ངོ་མཚར་གཏམ་གྱི་བང་མཛོད་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་ཡིན། ད་ང་ཚོས་དེ་གའི་སྔོན་ལ་བོད་ཀྱི་ལོ་རྒྱུས་དེ་བཤད་ཡོང་དུས། མ་རྒྱལ་རབས་ནང་ལ་མ་ཐུག་པའི་སྔོན་དུ་ད་ང་ཚོ་དང་ཁྱིམ་མཚེས་ཡིན་པའི་ཕྱོགས་བཞི་གི་རྒྱལ་ཁམས་དེ་ཚོ་གི་རྒྱལ་རབས་མདོར་བསྡུས་ཀྱིས་བཤད་ན་ཡག་འདུག་ཟེར་གྱི་ནས། རྒྱ་ནག་རྒྱ་གར་སོག་པོ་སྟག་གཟིག་ཟེར་ནས་ཕྱོགས་བཞི་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་བཞི་གི་རྒྱལ་རབས་དེ་རྐང་གྲངས་ཙམ་ཞིག་མར་ཞུས་པ་རེད། དེ་གི་ནང་ལོགས་ནས་ད་རྗེས་མ་དེ་ང་ཚོ་སྟག་གཟིག་གི་རྒྱལ་རབས་དེ་མར་ཞུས་ནས་ད་དེ་གི་སྐབས་དེར་སླེབས་བསྡད་ཡོད་རེད་བ། ད་དེ་ནས་སྔར་ཞུས་ཟིན་པ་དེ་གི་ནང་ལོགས་ནས་ཁ་ནོར་དང་དོན་ནོར་ཆེ་བ་བྱུང་བསྡད་པ། བྱུང་ནས་སོ་སོས་ཧ་གོ་བསྡད་པ་དེ་ཚོ་དེ་ནི་ཡང་བསྐྱར་མར་ནོར་བཅོས་རེ་རེ་བྱས་ནས་འགྲོ་གི་ཡོད་རེད་བ། དེ་ཡིན་དུས་དེ་རིང་ངས་ནོར་བཅོས་ཀྱི་རྩིས་ཀྱི་དེ་མར་ཞུ་ཡ་ཡིན། ང་ཚོ་ཁ་སང་སྟག་གཟིག་གི་རྒྱལ་རབས་དེ་མར་ཞུས་པ་རེད། སྟག་གཟིག་གི་རྒྱལ་རབས་དེ་ཡང་ང་ཚོ་གི་ཡོངས་གྲགས་ཀྱི་ཕ་ཤི་ཡ་རྒྱལ་རབས་ཟེར་དེ་ཡང་དེ་ལ་ངོས་བཟུང་ནས་དེ་གི་རྒྱལ་རབས་14་ཙམ་གྱི་མར་བཤད་ཡོད་པ་དེ་གཞི་བཞག་བྱས་ནས་བཤད། དེ་ནས་ཁོ་རང་ཚོ་གི་རྒྱལ་རབས་ཀྱི་གྲས་སུ་མ་བགྲངས་པ་ཡང་ཕ་ཤི་ཡ་དབང་སྒྱུར་ཤུགས་ཆེ་བ་བྱེད་མཁན་གྱི་རྒྱལ་རབས་ཁ་ཤས་ཡང་ཁ་སྣོན་བརྒྱབ་ནས་ཕྱོགས་ཡོངས་ནས་ཁོ་ཆ་ཚང་བ་འདྲ་བོ་ཅིག་རྩ་བའི་བསྡུས་པ་ཡིན་པ་གང་ཞིག་ལས་ཡང་མ་ཚང་བ་མེད་པ་འདྲ་བོ་ཅིག་ཚང་ཞིང་ཡིད་དུ་འོང་བ་འདྲ་བོ་ཅིག་མཎྜལ་ཕུལ་བ་ནང་བཞིན་གྱི་ང་ཚོ་ཕུལ་ཡོད་རེད་བ། ད་དེ་སྒྲ་བཅུག་ཚར་དུས་ངས་མར་ཚར་ཉན་གི་ཡོད་རེད། ཚར་ཉན་ཡོང་དུས་ད་ནོར་འཁྲུལ་སོང་བསྡད་པ་ཏོག་ཙམ་གོ་ཡོང་ཡོད་དེ། ད་གཙོ་བོ་གཅིག་མིང་དེ་ཚོ་རེད་ཤག་མིང་དེ་ཚོ་རིང་པོ་བྱས་ཁ་ཆེ་གི་མིང་བྱས། ཡི་གེ་དེ་དབྱིན་ཇིའི་ནང་བྲིས་པ་ཡིན་ན་དེ་ང་ཚོ་གི་ཀློག་མ་ཤེས། དབྱིན་ཇི་མཁས་པ་དེ་ཚོར་བྲིས་པ་ཡིན་ན་ད་དེ་ག་འདྲས་སེ་ཀློག་ཤོག་ན་ཟེར་མ་གཏོགས་ཀྱི་ཁོ་ཏོག་ཙམ་ཚོད་འཛིན་རེ་བྱེད་ཐུབ་མི་འདུག་དེ་ནས་ཞེ་དྲག་གི་དུས་ཚོད་ཡོད་མཁན་ཡིན་ན་ཁོ་དེ་ག་འདྲས་ཀློག་དགོས་ཡོད་མེད་ཀྱི་ཡང་དེ་འདྲས་རྩེ་ཡ་ད་འདུག་ད་ལྟའི་དོ་སྣང་བྱས་པ་ཡིན་ན་ནི་ཧ་གོ་རེད་བ། དཔེར་ན་རྒྱལ་ཁབ་ཅིག་ལ་ཡིན་ན་རྒྱལ་ས་རྒྱ་ཁྱོན་རྒྱ་ཐོག་ཆོས་ལུགས་སྐད་རིགས་དེ་འདྲ་བཤད་ཡོད་པ་ཡིན་ཙང་། དེ་ཚོ་ཚང་མ་ཚུར་ཚོགས་ནས་ད་རྒྱལ་ཁབ་དེ་ངོས་བཟུང་ན་མ་གཏོགས་ཀྱི་མིང་ཁོ་རང་གཅིག་པོ་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་ས་རེད། སྔོན་གྱི་རྒྱ་གར་རྒྱ་ནག་སོག་པོ་གི་རྒྱལ་རབས་ཚང་མ་གི་མི་གི་མིང་དང་རྒྱལ་རབས་ཀྱི་མིང་དེ་ཚོ་དེ་དེ་ནང་བཞིན་བྱས་ནས་ཐོག་ལ་བཞག་རོགས་གྱིས། ད་དེ་ནས་ཨིན་དྲ་པ་ཐན་དང་ཨིན་དྲ་སེ་ཐན་ཟེར་ང་ཚོ་རྒྱ་གར་གྱི་རྒྱལ་རབས་ནང་ལ་བཤད་ནས་དེ་ཨིན་དྲ་བོ་དྷི་དང་འབྲེལ་བ་ཡོད་མེད་དེ་བཤད་ནས་ད་ང་ཚོ་དཔེ་མཚོན་འདྲ་བོ་ཁ་ཤས་ཅིག་ཞུས་བསྡད་པ་རེད། ཁ་སང་ཡང་བསྐྱར་ལྟ་ཡོང་དུས་ཨིན་དྲ་པ་ཐན་དང་ཨིན་དྲ་སེ་ཐན་ཟེར་ཡ་གི་ཨིན་དྲ་དེ་རྒྱལ་རབས་ཁོ་རང་གི་མིང་དངོས་གནས་དེ་ཡིན་པའི་བཟོ་ལྟ་མ་རེད། གསལ་པོ་ཞེ་དྲག་མི་འདུག་དེ་གཅིག་བྱས་ན་ཕལ་ཆེར་དེ་མིང་དེ་ཕྱིས་སུ་བཏགས་ཡོང་བ་ཅིག་ཨིན་དྲ་ཟེར་ཡ་དེ། དེ་གི་བཟོ་ལྟ་འདུག་ག་རེ་ཟེར་དུས་ཁ་ཆེ་གི་རྒྱལ་རབས་མར་བཤད་ཡོང་དུས་ཡང་པ་ཐན་དེ་སླེབས་ཡོང་གི་འདུག་ཨ། བྱས་ཙང་གཅིག་ལ་ཨིན་དྲ་པ་ཐན་ཟེར་ལབ་ཡོང་དུས་ཨིན་དྲ་ཟེར་ཡ་དེ་རྒྱ་གར་གྱི་ཕྱོགས་སུ་གཏོགས་པ་དེ་ལས་ནི་ཨིན་དྲ་ཟེར་ནས་ཡར་བཏགས་ཡོང་གི་རེད་ཤག་ཁོ་ཚོ། དཔེར་ན་སོག་པོ་གཉིས་ཡོད་དུས་ཕྱི་སོག་དང་ནང་སོག་ཟེར་ཡ་ཅིག་བཤད་ཡོད་རེད་བ། ད་ང་ཚོས་ཕྱི་སོག་དང་ནང་སོག་ལབ་དགོས་རེད་མ་གཏོགས་དངོས་གནས་བྱས་ན་སོག་པོ་དང་ད་སོག་པོ་ལྷོ་མ་ཟེར་གི་འདུག་སོག་པོ་ཁོ་རང་ཚོ་ལབ་པ་ཡིན་ན། མི་ཕྱི་སོག་ནང་སོག་དེ་ཁོ་རང་ཚོ་ལབ་གི་ཡོད་མ། ཁོ་རང་ཚོ་སོག་པོ་རང་བཙན་ཡོད་མཁན་དེ་སོག་པོ་རང་ལབ་གི་ཡོད་རེད། སོག་པོ་གཞན་པ་དེ་ལ་ལྷོ་སོག་པོ་ལབ་གི་འདུག་བ། ང་ལྷོ་མ་ཡོད་པའི་རྒྱུ་མཚན་གྱིས་ཡང་སོག་པོ་ཁོ་རང་སོག་པོ་བྱང་མ་ཟེར་དེ་འདྲ་ཡང་ལབ་གི་མ་རེད། ཁོ་ཐ་སྙད་ཟེར་ཡ་དེ་མི་གི་དམངས་ཁྲོད་ནས་ཅིག་ཡོང་སྟངས་བྱས་པ་རེད། དེ་གི་རྟག་པ་རེད་ཞེས་ཁོ་དེ་ལྡོག་ཕྱོགས་དུ་ཡོད་དགོས་ངེས་པ་དེ་འདྲ་གང་ཡོད་ས་མ་རེད་བ། བོད་ཆེན་པོ་ཡོད་ན་ཡང་བོད་ཆུང་ཆུང་ཟེར་ཡ་ཅིག་ཡོད་དགོས་མ་རེད་བ། དེ་ནང་བཞིན་བྱེད་དུས། ད་གང་ལྟར་ད་ལྟ་པ་ཐན་དང་སེ་ཐན་དེ་ཚོ་དེ་རྒྱ་གར་གྱི་ཕྱོགས་ལ་ཡང་གཅིག་ཡོད། ཕར་སྟག་གཟིག་གི་ཕྱོགས་ལ་ཡང་གཅིག་ཡོད། མིང་དེ་གཅིག་པ་འདྲ་བོ་ཆགས་ཡོང་དུས་དེ་གཉིས་ཀྱི་ཁྱད་པར་འབྱེད་བྱེད་དུ་ཕྱིས་ཀྱི་ལོ་རྒྱུས་སྨྲ་བ་དང་དབྱེ་དཔྱད་པ་དེ་ཚོས་ཚིག་དེ་ཡར་སྣོན་བཞག་པ་ཅིག་ཡང་བླ་དྭགས་ རྟགས་སུ་སྣོན་བཞག་པ་དེ་འདྲ་ཅིག་མེད་འགྲོ་བསམ་གི་འདུག་དཔེར་ན་སྐད་རིགས་མང་པོ་འཛམ་གླིང་བཤད་ཡོང་དུས་ཨེན་ཐྲོ་ཟེར་ཡ་གི་ཡང་ཁྱབ་ཁོངས་དེ་གི་ནང་ལོགས་ལ་རྒྱ་གར་གཙོ་བོ་བྱས་པའི་ཨེ་ཤེ་ཡ་གི་དེ་གའི་དེ་བཅུག་ཡོང་འདུག་ད་དེ་འདྲའི་གི་ཁོ་ཚོ་འཛམ་བུ་གླིང་གི་རྒྱལ་རབས་དེ་གི་འཛམ་བུ་གླིང་ཁྱོན་ཡོངས་ནས་མར་སྟེང་ལ་སྟེང་ནས་བཀྲམ་ནས་དེ་ནས་ཡར་བཤད་ཡོང་དུས་ཀྱི་ཐ་སྙད་ཅིག་ཡིན་ས་རེད་བསམ་གི་འདུག་དེ་ནས་ཁ་སང་ཁ་ཆེ་གི་ཆོས་དར་སྟངས་དེ་ཤེས་ནས་ཁ་ཆེ་ལ་བསྟན་པ་སྔ་དར་དང་ཕྱི་དར་གྱི་བར་མཚམས་དེ་ནས་ང་ཚོས་ཆོས་དར་སྟངས་དེ་ཤེས་དུས་650་ནང་ཚ་ཁ་ཆེ་གི་ཆོས་དེ་དར་བ་རེད་ཟེར་བའི་བཟོ་འདྲ་ཅིག་རེད་དེ། ད་དེ་མ་བལྟས་ཚེ་ཞིབ་ཚགས་ཚེ་འདྲ་སོང་བ་ཡིན་ན་དེ་འགྲོ་ཡ་ཡོད་མཁན་ཅིག་རེད་ཤག་མཁས་དབང་ལྡོང་ཡོན་ཏན་རྒྱ་མཚོ་ལགས་ཀྱིས་གསུངས་དུས། ཁ་ཆེ་གི་ཆོས་དེ་བོད་པའི་རྒྱལ་རབས་ལོ་རྒྱུས་ནང་ནས་བརྩི་སྟངས་དེ་ཕྱི་ལོ་624་གི་ལོ་ལ་ཁ་ཆེ་ཆོས་དར་བ་རེད། བསྟན་རྩིས་ནང་བལྟ་ཡོང་དུས། རྒྱ་ནག་གི་ལུགས་ལ་22་ལོ་ལ་622་ལོ་ལ་ཁ་ཆེ་གི་ཆོས་དེ་དར་བ་རེད་ཟེར་ནས་ཨ་དེ་འདྲ་ཡོད་རེད་ཟེར་ནས་གསལ་པོ་གསུངས་ཡོང་གི་འདུག་རྩ་བའི་ཁོ་རང་ཁ་ཆེ་གི་སྟོན་པ་མོ་ཧ་མད་དེ་570་ལོ་ལ་འཁྲུངས་ནས་632་ལོ་ལ་མྱ་ངན་ལས་འདས་འདུག་ཁོ་རང་རབ་ཏུ་བྱུང་ཟེར་ན་མི་འདུག་ད་དཀའ་བ་སྤྱད་ཡག་གི་དུས་ཚོད་དེ་610་ཙམ་ལོ་ལ་ཡིན་ས་རེད། ད་དེ་ནས་ཁོ་རང་གི་རྩ་བའི་ཆོས་སྟོན་ཡག་གི་འགོ་དེ་620་ནས་ཁོ་རང་གི་ཆོས་དེ་བཤད་ཡོད་ས་རེད། དག་སྣང་འདྲ་བོ་ཅིག་གིས་དཀོན་མཆོག་གི་བཀའ་དང་བརྒྱུད་བསྒྲགས་བྱེད་ཀྱི་རེད་ཟེར་བྱས་ནས། 620་ལོ་ལ་བཤད་ཡོང་དུས་དང་པོ་ནང་མི་དང་དེ་གཡས་སྐོར་ལ་བཤད་ཡོང་དུས་སྐབས་དེ་དུས་ཁོ་རང་ཚོ་ལ་གདོད་མའི་ཆོས་ཡོད་རེད་བ། ཡེ་ཤུ་དང་ཕལ་ཆེར་དེ་དུས་ད་ར་ཁོ་ཚོ་ས་ཚུར་དར་ཡོད་ན་མེད་ན། དེ་གང་ལྟར་གདོད་མའི་ཆོས་དེ་འདྲའི་མང་པོ་དང་འགལ་ཟླ་ཆགས་ཡོད་ཅི་ཡིན་མཁན་ཁོ་རང་གསེད་བཀྲོལ་བྱས་ནས་བྲོས་འདུག་བ། བྲོས་ས་དེ་ད་སོ་ད་ར་པི་ཡ་གི་མངའ་སྡེ་གཅིག་ཕར་ནང་ཚུར་ནང་རེད་མ་གཏོགས་ཞེ་པོ་རྒྱལ་ཁབ་དང་རྒྱལ་ཁབ་དེ་འདྲ་བྲོས་སོང་ཡ་དེ་འདྲ་སྐད་ཡིན་ས་མ་རེད། བྲོས་པའི་ལོ་དེ་622་ལོ་ཆགས་ཀྱི་ཡོད་ཡིན་ཙང་ད་རྒྱ་ནག་གི་དེ་དུས་ཁ་ཆེ་གི་ཆོས་དར་བ་དེ་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་ལ་ཡང་རྒྱུ་མཚན་མེད་པ་རེད་མི་འདུག་ཁོ་ཐོག་མའི་ཆོས་བཤད་ས་དེ་ག་རང་བཤད་དུས་ལམ་འགྲོ་མ་བྱུང་ནས་དེ་ནས་ས་ཆ་གཞན་པ་ཅིག་ལ་བྲོས་སོང་བ་ཡིན་ཙང་། ད་དེ་ནས་ས་ཆ་གཞན་པ་ཅིག་ལ་ཕར་ཁྱབ་སྤེལ་བྱུང་ནས་དར་ཁྱབ་བྱུང་བ་རེད་བ་དར་བ་རེད་བ། བྱས་ཙང་དར་བའི་འགོ་བཙུགས་པ་དེ་22་ལོ་བརྩིས་པ་ཡིན་ན་ཡང་དེར་རྒྱུ་མཚན་ཡོད་པ་ཅིག་རེད་ཤག་དེ་ནས་བོད་པ་གི་དེ་ལོ་གཉིས་ཀྱི་འཆི་བ་ཡིན་ན་ཡང་དེ་ལ་ཡང་རྒྱུ་མཚན་ཡོད་རེད། ལུང་པ་གཅིག་ནས་གཅིག་རེ་ཚུར་གནས་ཚུལ་དེ་གོ་ཡ་ལ་ལོ་གཉིས་ཙམ་འགོར་གི་ཡོད་པ་ཡིན་ཙང་གཉིས་ཙམ་གསུམ་ཙམ། དེ་འདྲའི་གི་ལོ་རྒྱུས་དངོས་བྱུང་བ་དང་དེ་ནས་ལོ་གཉིས་དང་གསུམ་སྤར་བའི་གི་རྒྱལ་ཁབ་དེ་ཚོ་ལོ་རྒྱུས་བྲིས་ཡོང་དུས་དེ་གཉིས་བར་རོ་ལ་ལོ་གཅིག་ཙམ་གཉིས་ཙམ་གི་སྔོན་རྗེས་ཤོར་བསྡད་ཡ་དེ། ད་ཚང་མ་ལ་ཡོང་བསྡད་ཀྱི་ཡོད་རེད། ད་དེ་དར་ས་དེ་ཐོག་མའི་ཆ་ལ་ད་ལྟ་སོ་ཏི་ཨ་ར་པི་ཡ་ཟེར་དེ་རང་གི་ལུང་པ་ནང་རེད་འདུག་དེ་ནས་630་ཙམ་ནས་ད་སོ་ཏི་ཨ་ར་པི་ཡ་ལ་ཁོ་ག་རང་གང་ལ་རྐང་པ་བཙུགས་ཐུབ་པ་ཆགས་པ་རེད། ཁོ་བྲོས་འགྲོ་ས་དེ་ནས་ཚུར་དམག་ཁྲིད་ནས་ཡོང་ནས་ཁོ་རང་གི་ལུང་པ་དེ་ལ་ཚུར་དམག་བཏབ་ནས་དེ་དེ་ཚོ་ཕམ་ཉེས་བཏང་ནས་ད་དེ་ནས་ཐོག་མའི་ཆ་ལ་ཕར་སོ་ཏི་ཨ་ར་པི་ཡ་གི་ནུབ་ཕྱོགས། སི་རི་ཡ་དང་ཨི་རག་དང་ཇེ་རུ་སི་ལམ་དང་འདི་ཚོ་ཕྱོགས་ལ་ཕར་ཁྱབ་པར་བཏང་། དེ་གི་རྗེས་ལ་ཁོ་རང་གྲོངས་ཚར་བའི་རྗེས་ལ་ར་ཤི་དུ་ན་ཟེར་རྒྱལ་པོ་མི་ཐོག་གཉིས་ཀྱིས་མོ་ཧ་མད་དི་གི་རྒྱལ་ཚབ་བྱས་པ་དང་རྒྱལ་པོ་གཅིག་གྱུར་བྱས་ཚུལ་དུ་མར་བཏབ། འོ་དེ་གི་རྗེས་ལ་ཨ་ར་ཨ་མ་ཡ་ཏི། འོ་དེ་གི་དམག་བརྒྱབ་ནས་འཛམ་བུ་གླིང་ལ་ཁ་ཆེ་ཆོས་ལུགས་དེ་ལོ་100་གི་ནང་ལོགས་ལ། ལོ་100་འགོར་ཡོད་མ་རེད། ད་མ་གི་ཨ་ཧྥེ་རི་ཀ་ནས་ཀྱི་ཕ་གི་ཡོ་རོབ་ཀྱི་ནུབ་ཕྱོགས་ཀྱི་ཕ་སི་པེན་དང་པོར་ཅུ་གལ་ནས་བྱས་ནས་ཚུར་གི་རྒྱ་གར་ལ་ཐུག་གི་བར་དུ་ཨ་མ་ཡ་ཏི་གིས་རྒྱ་སྐྱེད་བཏང་ནས་ཁ་ཆེ་གི་ཆོས་དེ་སྤེལ་འདུག་བ། རྒྱ་གར་ནང་ལོགས་ལ་ཁ་ཆེ་ཆོས་དེ་སྤྱི་ལོ་711་12་དེ་འདྲའི་ནང་ལོགས་ལ་དར་སྤེལ་བྱུང་ཡོད་ས་རེད་བསམ་གི་འདུག་ད་རྒྱ་གར་ལྷོ་ཕྱོགས་ཀྱི་ཁ་ཆེ་གི་དགོན་པ་ཁ་ཤས་དང་ཆོས་ལུགས་ཁ་ཤས་ཀྱིས་629་ཙམ་ནས་ཁོ་ཚོ་རྒྱ་གར་ལ་ཁ་ཆེ་ཆོས་དར་ཡོད་ཟེར། ཆོས་དར་བ་ཙམ་དུ་མ་ཟད་པའི་དགོན་པ་ཡན་ཆད་བརྒྱབ་ཚར་ཡིན་ཟེར་དེ་འདྲ་གི་ད་དེང་སང་ཁོ་ཚོས་ཤེས་ནས་དྲ་རྒྱ་ནང་བྲིས་ནས་དགོན་པ་དང་ངོ་སྤྲོད་བྱས་ཏེ་དེ་འདྲ་བྱེད་ཀྱི་ཡོད་ས་རེད་དེ། ད་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ་བསམ་འདྲ་བོ། ཆོས་ཁོ་རང་620ཡ་བཟུང་ནས་གཞི་ནས་སོ་དེ་ལ་དར་བ་ཡིན་དུས། དེ་འདྲའི་གི་ལོ་ལྔ་དྲུག་ཅིག་ནང་ལོགས་ལ་ས་རྒྱ་གར་བ་ལ་ཁ་ཆེ་གི་ཆོས་དང་དགོན་པ་བརྒྱབ་ཡ་དེ་ཏོག་ཙམ། ད་ང་ཚོ་ནང་ཆོས་ནས་ཅི་ཡོད་རེད་བ། སྟོན་པའི་བྱ་རྒོད་ཕུང་པོ་རུ། ཤེས་རབ་ཕ་རོལ་ཕྱིན་ཚུལ་དེ། དེ་བཞིན་མཆོད་རྟེན་འབྲས་སྤུངས་རུ། དཔལ་ལྡན་མཆོད་རྟེན་འབྲས་སྤུངས་རུ། དེ་བཞིན་གསང་སྔགས་ཚུལ་བཟུང་བ་ཟེར་ཞིག་བ། ད་དེ་ནང་ཡིན་ན་མ་གཏོགས་ཏོག་ཙམ་ཁག་པོ་ཆགས་ས་རེད་བསམ་གི་འདུག་བ། ད་གང་ལྟར་ཁ་སང་གི་ལོ་ཚིགས་དེ་མ་ཏོག་ཙམ་ཞིབ་ཚར་སོང་བ་ཡིན་ན། ཁ་ཆེ་གི་ཆོས་དར་སྟངས་དང་ཐོག་མར་ག་དུས་དར་མིན་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ནས་ང་ཚོ་སོག་པོའི་དབང་བསྒྱུར་ཟེར་ཅིག་བཤད་རེད་བ། ཁ་ཆེ་ནང་ལོགས་ལ་སོག་པོ་ཇིང་གི་སི་ཁཱན་གི་སྟོད་ཧོར་གི་ཧུ་ལ་ཧུ་གི་ད་ལྟ་དབྱི་རན་དང་དབྱི་རག་གཙོ་བོ་བྱས་པའི་ས་ཁུལ་མང་པོ་ཅིག་དབང་བསྒྱུར་ཡོད་དེ་བཤད་ཡོང་དུས། ཁོ་ཚོ་གི་ཆོས་ལུགས་དེ་ནང་ཆོས་རེད་ཟེར་ཏེ་བོད་ཀྱི་ནང་ཆོས། ངས་དེ་འདྲ་ཅིག་ཞུས་ཡོད་རེད། ད་དེ་སོག་པོ་གི་དབང་བསྒྱུར་དེ་ཁ་ཆེ་ལུང་པ་ཕ་གིའི་ནང་ལོགས་ལ་ད་ལོ་ག་ཚད་རེད། 1256ནས་1357བྱས་དུས་ལོ་101ཙམ་ཅིག་ཆགས་འདུག་དེ་གི་རིང་ལ་དབང་བསྒྱུར་བྱས་པའི་རིང་ལ། ཐོག་མར་གྱི་རྒྱལ་པོ་དེ་ཚོ་དེ་གོང་དུ་ཞུས་པ་དེ་རང་རེད། བོད་པའི་ནང་ཆོས་རང་ཡིན་ས་རེད། དཔེར་ན་རྒྱལ་ཐོག་19ཐམ་པ་འདུག་རྒྱལ་ཐོག་19འི་ནང་ལོགས་ཀྱི་གོང་མ་དེ་ཚོ་དེ་བོད་ཀྱི་ནང་ཆོས་དེ་རང་བྱས། ད་དེ་ནས་ཕྱི་ལོ་1300ནང་སླེབས་ཚར་བའི་རྗེས་ཀྱི་སོག་པོ་གི་རྒྱལ་པོ་དེ་ཚོ་དེ་ནི་ཁ་ཆེ་ཆགས་ཤག་ཟེར་ནས་ད་ཁ་ཤས་ཀྱིས་དེ་འདྲ་ལབ་ཡོང་འདུག་དེ་ཡིན་དུས་ད་ལོ་50ཚར་རྗེས་ལ་ཁོ་ཚོ་གི་ཕ་མེས་ཀྱི་ཟེར་ན་མི་འདུག་བོད་ཀྱི་ནང་ཆོས་དེ་བྱས་ཡོད་ས་རེད། ལོ་50རྗེས་ལ་འགྱུར་བ་ཐེབས་བཟོ་ཡོད་ས་རེད། དེ་ནས་ཁོ་རང་ཚོ་ཁ་ཆེ་ཆགས་སོང་རེད་ཟེར་ནས། དེ་ཡང་ཞིབ་ཆ་འདྲ་བོ་གཅིག་ཆོས་ཟེར་ཡ་དེ་ག་འདྲས་སེ་འགྱུར་འགྲོ་གི་ཡོད་མེད། སོ་སོ་ལ་དབང་ཆ་དང་ཚང་མ་ཡོད་ཡིན་ན་ཡང་། ཁོ་གཏིང་ཚུགས་པ་འདྲ་བོ་གཅིག་དང་ངེས་ཤེས་འདྲ་བོ་གཅིག་མེད་ན། མང་ཉུང་འདྲ་བོ་གཅིག་ཁོར་ཡུག་དེར་སླེབས་ཚར་དུས་འགྱུར་འགྲོ་གི་ཡོད་ཟེར་བ། ད་ནོ་མ་ཉན་དུས་མང་པོ་འདྲ་བོ་གཅིག་བསྐྱོད་དགོས་ནས་འདུག་དེ་རྗེས་ཚ་ཞིག་ད་ཞེ་དྲག་དྲན་གི་མི་འདུག་ད་དེ་འགྲིག་རེད། ཨ་ནི་ཡོག་ལ་དྲན་རན་བཞིན་དུ་གསལ་བཤད་བྱས་ན་འགྲིག་རེད་བ། ད་ཕལ་ཆེར་ང་ཚོ་བོད་ཀྱི་རྒྱལ་རབས་ནི་མར་བབས་ན་འགྲིག་ཡོད་རེད། ཡིན་ན་ཡང་དེ་མ་བབས་སྔོན་ལ་ཡང་བསྐྱར་ང་ཚོ་གིས་སྐོར་ར་གཅིག་ཡང་བསྐྱར་བརྒྱབ་ནས་འཛམ་བུ་གླིང་གི་ཆབ་སྲིད་དང་དེ་འདྲ་གི་ཐོག་ལ་ཤུགས་རྐྱེན་ཆེ་ཤོས་སུ་སུ་རེད་ཤག་ཟེར་ཅིག་རོབ་ཙམ་ཅིག་བཤད་པ་ཡིན་ན་ཁྱད་པར་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་འཛམ་བུ་གླིང་ལ་དེ་འདྲའི་གི་ཆབ་སྲིད་དང་དེ་འདྲའི་གི་ཐོག་ལ་ཁ་ལོ་སྒྱུར་མཁན་ཤུགས་རྐྱེན་ཆེ་ཤོས་སུ་སུ་རེད་ཟེར་ཡོང་དུས། ད་སྤྱིར་བཏང་གི་ངོས་འཛིན་བྱེད་སྟངས་མ་འདྲ་མ་འདྲ་བ་ཞེ་དྲག་ཡོད་རྒྱུ་རེད་དེ། ང་ཚོ་གཞི་འདྲ་གཅིག་ལ་གཟིགས་ནས་མར་བཤད་པ་ཡིན་ན། ཨ་རིའི་ནང་ལོགས་ལ་དེ་འདྲའི་ཐོག་ལ་དབྱེ་ཞིབ་བྱེད་བསྡད་མཁན་གྱི་དུས་དེབ་འདྲ་བོ་ཚོགས་པ་ཆེན་པོ་ཅིག་ལེཕ་ཟེར་གྱི་དུས་དེབ་ཅིག་ཡོད་རེད། དེ་གི་ནང་ལོགས་ལ་དེ་འདྲའི་མང་པོ་ཞིག་ཡ་འོས་བསྡུ་འདྲ་བོ་བྱས་ནས་བདམས་ཐོན་བྱས་ནས་ད་ཁོ་སྐད་གྲགས་ཆེ་རེ་ཆེ་ཚད་དེ་གི་མར་བཀོད་བསྡད་ཀྱི་རེད་བ། 2019ལོ་ལ་འཛམ་གླིང་གི་ཐོག་ལ་ཤུགས་རྐྱེན་ཆེ་ཤོས་ཀྱི་མི་100ཐམ་པ་ཅིག་ཡར་བདམས་ནས། ད་དེ་དེབ་དེ་སྐད་གྲགས་ན་དགའ་རོགས་བཏབ་ནས་གསར་འགྱུར་ཆེ་དེ་ཚོ་ནང་ལ་ཞེ་དྲག་དོན་ནས་སུ་དེ་དེབ་དེ་གོང་ཆེན་པོ་ཞེ་དྲག་རེད་ཤག་དེ་ངས་དེ་ཉོས་ནས་ལྟ་ཧ་མ་གོ་ཐུབ་དེ་གི་མར་བྲིས། དེ་འདྲས་བྱས་དེ་དུས། ད་དེ་ལ་ཁོ་ཚོ་ཁོ་རང་འདྲ་ཅིག་ཁ་ཤས་བགར་ཤག་ཆོས་ལུགས་ཀྱི་ཐོག་ལ་ཤུགས་རྐྱེན་ཆེ་ཤོས། ལྟ་གྲུབ་ཀྱི་ཐོག་ལ་ཤུགས་རྐྱེན་ཆེ་ཤོས། རིག་གནས་ཀྱི་ཐོག་ལ་ཤུགས་རྐྱེན་ཆེ་ཤོས། ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཤུགས་རྐྱེན་ཆེ་ཤོས་ཟེར་བའི་བཟོ་འདྲ་དེ་ནི་སྡེ་ཚན་སྡེ་ཚན་བགར་ཤག་དེ་ཡིན་དུས་ང་ཚོ་ཚང་མ་དེ་འདི་ཤེས་དགོས་ཡོད་མ་རེད། ད་ཆབ་སྲིད་ཀྱི་ཐོག་ལ་སྐད་གྲགས་ཆེ་ཤོས་ཁོ་ཚོ་གི་དུམ་བུ་དེ་གི་ནང་ལོགས་ལ་ ད་མི་ག་ཚོད་ཡོད་མེད་དེ་ངོ་སྤྲོད་ཅིག་བཟོས་པ་ཡིན་ན། རྩ་བའི་གི་ཆབ་སྲིད་ཀྱི་ཐོག་ལ་བྱས་རྗེས་ཟེར་ཡ་དེ་ག་འདྲ་འདྲ་ཅིག་བརྩི་གི་ཡོད་ཟེར། མི་དེ་གི་ཤུགས་རྐྱེན་ཟེར་ཡ་དེ་མི་ཚོས་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར། ཁོ་ཕ་ག་ཕར་དཔེ་མཚོན་འདྲ་བོ་ཆོས་ཅན་འདྲ་ཅིག་རག་དུས་གསལ་པོ་ཆགས་ཡོང་གི་རེད་བ། ཆབ་སྲིད་ཀྱི་འགོ་ཁྲིད་ཡང་ཡང་ན་ཆབ་སྲིད་ཀྱི་འགོ་ཁྲིད་མིན་ན་ཡང་ཆབ་སྲིད་ཀྱི་ཐོག་ནས་མི་ལ་འགྱུར་བ་བཏང་ཐུབ་མཁན་གྱི་མི་སྣ་དགའ་རོགས་ཅིག་ཡག་འདུག་ད་གྲངས་ཀ་ངས་ཏན་ཏན་ཅིག་ད་ལྟ་མ་ཞུ་ཆོག་ཆོག་མི་འདུག་སྟེ། འོ་དེ་ཚོ་དེ་སུ་སུ་ཡིན་པ་དེ་མ་ཅིག་ངོ་སྤྲོད་བྱས་ནས་ཁོ་ག་རེ་བྱས་ནས་ཤུགས་རྐྱེན་ཆེན་པོ་ཆགས་ཡོད་མེད་དེ་ཅིག་ཞུ་བ་ཡིན་ན། དེ་ནས་ང་ཚོ་བོད་ཀྱི་རྒྱལ་རབས་ཁག་མ་ཅིག་བབས་པ་ཡིན་ན། མི་གི་ཤུགས་རྐྱེན་ཆེ་ཤོས་ག་འདྲ་ངོས་འཛིན་བྱེད་ཤག་ཨ་ནི་སོ་སོ་གི་རྒྱལ་པོ་བཙན་པོ་དེ་ཚོ་གི་ག་འདྲ་ཤུགས་རྐྱེན་རྒྱག་ཤག་དེ་གི་ནང་ལོགས་ནས་བཙན་པོ་ག་ཚད་ཡོད་ན་དེ་གི་ནང་ལོགས་ནས་སུ་ཤུགས་རྐྱེན་ཆེ་བ་བྱུང་ཤག་བྱས་རྗེས་ཆེ་བ་སྐད་གྲགས་ཆེ་བ་ད་དེ་ནི་མ་དེ་རིམ་གྲས་འདྲ་བྱེད་ཐུབ་རེད་བ། འོ་དེ་ཡིན་དུས་ངས་དེ་མ་ཅིག་ཞུ་དགོས་བསམ་གྱི་ཡོད། ད་དེ་ཁོ་ཚོ་གི་རྩ་བའི་འོས་བསྡུ་བྱས་ནས་ཡར་བདམས་ཡོང་ཐུབ་རེད་དེ། ད་ལྟ་གི་བང་རིམ་དེ་འོས་མང་ཉུང་གི་བང་རིམ་དེ་རེད་མི་འདུག་ཁོ་རང་ཚོ་མི་དེ་ཚོ་གཞོན་སྔ་ཕྱི་གི་རིམ་པ་དེ་བྱས་ནས་མར་བང་སྒྲིག་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ངས་མར་ཅིག་ཞུ་ཡ་ཡིན། དང་པོ་དེ་རྒྱལ་པོ་ཁོང་ཧྥུ་ཟེར་ཡ་དེ་རེད་ཤག་རྒྱལ་པོ་ཁོང་ཧྥུ་ཟེར་ཡ་དེ་ཕྱི་ལོའི་སྔོན་གྱི་ལོ་2551ནས་2528ཀྱི་བར་དུ་ལ་བཞག་འདུག་བ། ད་དེ་ཆབ་སྲིད་ཀྱི་ཐོག་ལ་འཛུགས་སྐྲུན་གྱི་ཐོག་ལ་རྒྱལ་པོ་གཅིག་གི་ནང་ལོགས་ནས་བྱས་རྗེས་ཆེ་ཡ་ན་ངོ་མཚར་ཆེ་ཡ་འདྲ་བོ་གཅིག་བརྩི་ཡོད་ས་རེད། ད་ཕལ་ཆེར་ལོ་4000སྔོན་ལ་5000ཟིན་མ་ཟིན་གྱི་ལོ་རྒྱུས་ཞེ་དྲག་གི་རིང་པོ་རེད་འདུག་སྟེ། རྒྱལ་པོ་དེ་ཨི་ཇིབ་ཀྱི་རྒྱལ་པོ་རེད་ཤག་ད་ལྟ་ཨི་ཇིབ་ནང་ལོགས་ལ་ཏོག་གཟུངས་མཆོད་རྟེན་ཟེར་གྱི་ཡོད་རེད། ཕུང་པོ་སྦས་ས་གི་རོ་ཁང་གི་བཟོ་འདྲ་ད་ཆེ་ཤོས་བརྩི་མཁན་གྱི་གྲངས་ཅིག་ཡིན་ས་རེད། ཁོས་བརྩིགས་བཞག་པ་གཅིག་གི་ཆེ་ཆུང་དེ་རྒྱ་ཁྱོན་ཨེ་ཀ་13ཡོད་རེད་ཟེར་གྱི་འདུག་ཨེ་ཀ་13ཟེར་དུས་ད་རྒྱ་གར་ནས་ཡོང་མཁན་ཡིན་ན་ཧ་གོ་གི་རེད། ཞིང་ཁ་ཨེ་ཀ་1་2ཟེར་བརྩིས་ནས་སྤྲད་གི་ཡོད་རེད་བ་རྒྱ་གར་གྱིས། དེ་ལས་བརྩིགས་བཞག་པའི་རྡོ་ཁ་ཤས་ལས་རྡོ་རེ་རེ་གི་ལྗིད་ཚད་དེ་ཀྲུན་2དང་ཕྱེད་ཀ་ཡོད་རེད། ཀྲུན་ཟེར་ཡ་དེ་ཕལ་ཆེར་རྒྱ་མ་1000ཡིན་ས་ཡོད་བསམ་སོང་། 1000་2000ག་ཚོད་ཡིན་ན། སྔོན་མ་ང་བོད་ལ་ཡོད་དུས་ན་མོ་ཊ་གཅིག་གི་མོ་ཊ་ཆེ་བ་དུས་འོག་གོན་མཁན་དེ་ཚོ་གི་སི་ཏུན་རེད་བ། སི་ཏུན་ཟེར་དུས་ཏུན་4མ་གཏོགས་འཁྱེར་ཐུབ་ཡོད་མ་རེད། གཞུག་ལ་ཅང་ཧོང་ཨོ་ཏོ་ཟེར་ཡ་གཅིག་གི་ཏུན་5གོན་མཁན་གཅིག་ཐོན་སོང་བ། ད་དེ་ཤུགས་ཆེ་བའི་གྲངས་བརྩིགས་ཡོད་རེད། བྱས་ཙང་རྡོ་གཅིག་ལ་ཀྲུན་2དང་ཕྱེད་ཀ་ཡོད་ན་མོ་ཊ་གཅིག་རྡོ་གཉིས་མ་གཏོགས་འཁྱེར་ཐུབ་ཡོད་མ་རེད། ཀྲུན་5ཆགས་འགྲོ་རེད་བ། ད་དེ་འདྲའི་གི་རྡོ་རེ་རེ་གི་ལྗིད་ཚད་དེ། དེ་འདྲའི་གི་རྡོ་ས་ཡ་2དང་འབུམ་3བརྩིགས་ཡོད་རེད་ཟེར། ད་ཁོ་རང་གི་བརྩིགས་བཞག་པའི་ཏོག་གཟུངས་མཆོད་རྟེན་དེ་རེད། ད་དེ་ཏོག་གཟུངས་མཆོད་རྟེན་མང་པོ་ཡོད་པའི་ནང་ལོགས་ཀྱི་ཆེ་ཤོས་དང་སྐད་གྲགས་ཆེ་ཤོས་དེ་ཡིན་ཟེར་བ་ཅན། དེ་འཛམ་གླིང་གི་ངོ་མཚར་གནས་བདུན་གྱི་ནང་གི་གཅིག་བརྩི་བ། ད་དེ་རྒྱག་མཁན་གྱི་མི་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱལ་པོ་གི་ནང་ལོགས་ནས་ཕྱག་རིས་དང་མཛད་རྗེས་ཆེ་འདྲ་བོ་སྐད་གྲགས་ཆེ་ཅིག་བརྩིགས་ཡོད་ས་རེད། གནའ་སྔ་མོ་གི་རྒྱལ་པོ་དེ་ཚོ་གི་འདི་འདྲའི་བརྩི་བའི་ལུགས་སྲོལ་དེ་ང་ཚོ་བོད་ལ་ཡང་འདུག་བ། ཨོ་དེ་དང་པོ་དེ་རེད་ཤག་ད་དེ་ནས་ཨ་ལེག་ཛན་ཌར། ད་འདི་ང་ཚོ་ཐེངས་མ་མང་པོ་ཞུས་ཟིན་པ་ཡིན་དུས་བསྐྱར་དུ་མང་པོ་ཞུ་མི་དགོས་པ་བྱེད། དུས་ཚོད་དེ་ཕྱི་ལོའི་སྔོན་གྱི་ལོ་356ནས་323བར་བྱེད། ད་ཁོ་རང་མེ་སི་ཌོ་ནི་ཡ་དེ་གྷི་རིག་གི་རྒྱལ་པོ་བྱས་ནས་དེ་མང་པོ་ཞུ་མི་དགོས་པ་བྱེད། དེ་གཉིས་པ་དེ་རེད་ཤག་གསུམ་པ་དེ་ཁི་ལོ་པ་ཊི་ཡ་བདུན་པ། ཁི་ལོ་པ་ཊི་ཡ་བདུན་པ་ཟེར་ཡ་དེ་ཕྱི་ལོ་སྔོན་གྱི་ལོ་69ནས་30གི་བར་དུ་འདྲ་ཅིག་བརྩི་དགོས་པ། དེ་གི་རྣམ་ཐར་དང་གློག་བརྙན་དེ་ཚོ་དེ་ད་ཡོ་རོབ་དང་ནུབ་ཕྱོགས་ཀྱི་ནང་ལོགས་ལ་ང་ཚོ་གླིང་གེ་སར་གྱི་སྒྲུང་ནང་བཞིན་གྱི་ད་སྐད་གྲགས་ཆེན་པོ་ཞིག་རེད་བ། མོ་རང་ཐོག་མར་ཨི་ཇིབ་ཀྱི་རྒྱལ་པོ་སྔ་རྗེས་གཉིས་ཙམ་ཅིག་གི་བཙུན་མོ་བྱས་འདུག་བ། དེ་བཙུན་མོ་བྱེད་དུས་རོ་མན་གྱི་སི་ཟར་ཟེར་སྐད་གྲགས་ཆེན་པོ་དེ་ཨི་ཇིབ་ལ་ཡོང་ནས་སི་ཟར་དེ་སྐད་གྲགས་ཆེན་པོ་ཞེ་པོ་རེད། སི་ཟར་དེ་འོག་ལ་འདོན་དགོས་ཡོད་ན་དེ་དུས་ཞུས་ན་འགྲིག་འདུག་མིན་ན་ཁོ་རང་སྒྲུང་ཡང་ལོགས་སུ་ཞུས་ན་འགྲིག་རེད། དེ་ནས་ཁོ་ཨི་ཇིབ་ལ་ཡོང་བའི་སྐབས་སུ་ཁོ་ནི་དགའ་བོ་ཆགས་ནས། གང་ལྟར་སི་ཟར་གྱི་བཙུན་མོ་བྱས་ནས་དེ་ནས་མོ་རོམ་ལ་ཡར་ཡོང་ཆོག་ནས། རོ་མན་ལ་མོ་ཡར་སླེབས་ཚར་དུས་སི་ཟར་དེ་ཁོ་རང་ཚོ་ནང་ཁུལ་གྱི་མི་གི་སེ་བ་རེད་བ། གྲོས་ཚོགས་ཚོགས་ཡོང་ས་ལ། གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་གིས་ཁོ་ཚོ་གཟན་ཤ་དཀར་པོ་འདྲ་ཅིག་གོན་ཡོད་རེད། དེ་གི་འོག་ལ་གྲི་འཁྱེར་ཡོང་ནས། ཨ་ནི་ཐོབ་རྒྱག་དགོས་རྒྱག་སི་ཟར་ཁོ་རང་གི་བློས་བཀལ་བའི་མི་ཁ་ཤས་ཀྱིས་ཁོ་ཚོ་ཕར་བསླུས་བྱས་ནས་རོ་བརྒྱབ་ནས། གཡང་ཁྲི་གི་སྐས་འཛེག་གི་སྟེང་ལ་དེ་ནས་གཟུགས་པོ་ལོག་ལ་གྲི་18 19ཅིག་བཙུགས་ནས་སི་ཟར་བསད་པ་རེད་བ། སི་ཟར་བསད་ཚར་བའི་རྗེས་སུ་ཨ་ནི་བཙུན་མོ་འདི་མཱིག་ཁྲོ་ནི་ཡ་ཟེར་ཡ་གི་ཡང་དབང་ཤུགས་ཆེ་ཅིག་གི་བཙུན་མོ་ཅིག་དེ་ཡང་ཤི། གང་ལྟར་བཙུན་མོ་དེ་མོ་རང་སུ་འདྲ་ཅིག་གི་བཙུན་མོ་བྱས་པ་ཡིན་ན་ཡང་ཚང་མ་འདི་མི་གི་ཁྱོ་ག་ཚང་མ་འདི་མི་གིས་བསད་བསྡད་ཅིག་དང་མ་རུངས་པ་ཅིག་ནས་ཤི་བསྡད་དེ་འདྲ་གི་གནས་སྟངས་ཅིག་བྱུང་འདུག་བ། མོ་རང་སྙིང་རྗེ་མོ་ཞེ་པོ་ཡོད་རེད་པས་ཟེར་ན་དེ་འདྲའི་རང་ཡོད་མ་རེད་ཟེར་གི་ཡོད་རེད། ཁོ་སྙིང་རྗེ་མོ་དེ་འདྲ་གདོང་པ་ལ་གས་མེད་ཡིན་ས་རེད་དེ། སྤྱིར་བཏང་མོ་རང་ལ་ཐབས་ཇུས་དང་དེ་འདྲའི་ཞེ་པོ་ཡ་དབང་ཐང་ཡོད་མཁན་དེ་འདྲ་ཅིག་རེད་འདུག་བ། མི་སྐད་གྲགས་ཆེ་རེ་ཆེ་ཚེ་མཐོ་རྒྱལ་པོ་དང་དམག་དཔོན་དང་འཛམ་བུ་གླིང་ཚང་མ་མོ་ལ་སེམས་པ་ཤོར་བསྡད་མཁན་ཅིག་རྣམ་པ་ནི་མེད་མཁན་ཅིག་ད་གང་ལྟར་དེ་འདྲའི་ཅིག་གི་སྐྱེ་དམན་ཅིག་ཡིན། ད་ཐབས་སྐྱོ་དེ་ལ་མོ་རང་ནི་ཤི་ཡ་མེད། ཁྱོ་ག་ཚང་མ་དེ་འདྲ་བྱས་ནས་བསད་ཡ་ཤི་ཡ་ཆགས་འགྲོ་གི་ཡོད་པ་ཡིན་དུས་ཨ་ནི་མོ་རང་སྲས་ཀྱི་བང་སོ་དེ་འདྲ་བཟོས་དེའི་ནང་ལོགས་ལ་མར་ཉལ་བྱས་ནས་ནི་གསེར་དངུལ་ག་ཚད་རོ་སྒམ་ནང་བླུགས་ཤོག་ཚང་མ་མར་བླུགས་ནས། ཨ་ནི་སྦྲུལ་ཀོབ་ར་དེ་འདྲ་དུག་སྦྲུལ་དེ་འདྲ་ལ་མོ་རང་སོ་བརྒྱབ་བྱས་ནས་ཤི་ནས་སྦྲུལ་དང་བཅས་པ་མར་ཆག་ལ་ད་དེ་འདྲའི་གི་ལབ་རྒྱག་ཡག་གི་དེ་ལོ་རྒྱུས་དངོས་གནས་དེ་འདྲ་ཡོད་ས་རེད་ལ། ད་གློག་བརྙན་དེ་འདྲ་འཇིགས་སུ་རུང་བ་དེ་འདྲ་ཞིག་འཁྲབ་ཡོད་རེད་བ། འོ་དེ་སྐོར་ཚོ་གསུམ་པ་དེ་རེད་བགྲང་གི་འདུག་བཞི་བ་དེ་ཀོང་ས་ཏིང་ཏིང་འདྲ་ཅིག་ལབ་ཡོད་ས་རེད་བསམ་འདུག་ང་ཚོ་རྒྱ་གར་དང་ཨེ་ཤེ་ཡ་གི་སྤྲེལ་དེ་ཚོ་རྟ་ལབ་དགོས་རེད་བ། ཀོང་ས་ཏིང་ཏིང་ཡིན་ན་ཡེ་ཤུ་གི་ཆོས་སྤེལ་མཁན་གྱི་ད་རོ་མན་གྱི་གོང་མ་དང་པོ་དེ་རེད་ཟེར་གྱི་འདུག་ཁོ་རང་གི་དུས་ཚོད་དེ་ཕྱི་ལོ་275ནས་337གྱི་བར་དུ་ལ། ཁོ་རང་སྐད་གྲགས་ཆེ་དོན་ཟེར་ན་མི་འདུག་ཤུགས་རྐྱེན་འདྲ་བོ་འགྱུར་བ་འདྲ་ག་རེ་བཏང་ཡོད་རེད་ཟེར་དུས། ད་ཁོ་གི་ཡེ་ཤུ་གི་ཆོས་དམག་ལྟ་བུ་ཡང་འགོ་བཙུགས་ཡོད་ཟེར་བ། ཆོས་དམག་ཟེར་རང་མིན་པ་ཡིན་ན་ཁོ་རང་ལ་དག་སྣང་འདྲ་བོ་ཅིག་བྱུང་བ་རེད། བསམ་ཚུལ་འདྲ་བོ་གསར་པ་ཅིག་རྙེད་ནས་ཡེ་ཤུ་གི་རྟགས་ཀྱི་རྒྱ་གྲམ་ཅིག་ཡོད་རེད་བ་དེ། དམག་མི་གི་དམག་དར་དང་དམག་མི་གི་ཁྲབ་དང་རྨོག་དང་ཕོབ་དང་དེ་ཚོ་ནང་ལོགས་ལ་སྦྱར་ནས་ཐ་ན་གྲི་གི་འཆང་བཟུང་གི་གང་དུ་ཡིན་ན་ཡེ་ཤུ་གི་རྒྱ་གྲམ་གི་རྟགས་འདྲ་དེ་བཀར་ནས་དམག་རྒྱག་དགོས་རེད་ཟེར། ད་ཁོ་རང་ལ་ལུང་བསྟན་འདྲ་བོ་དག་སྣང་ཅིག་བྱུང་བ་རེད་ཟེར་གི་ཡོད་རེད་ཟེར་གི་འདུག་ད་གང་ལྟར་གང་མ་ལྟར་ཁོས་དེ་འདྲ་བྱས་ནས་དམག་བརྒྱབ་ནས། ད་ཡེ་ཤུ་གི་ཆོས་དེ་ཁྱབ་སྤེལ་ཤུགས་ཆེ་ཤོས་དེ་ཁོས་བཏང་ཡོད་ཟེར་བ། ང་ཚོ་ཁ་ཆེ་གི་ཨ་རབ་ཨ་མ་ཡ་དེ་གི་བཏང་ནའང་ཡེ་ཁོས་བཏང་ཡོད་ཟེར་རེད། ད་དེ་གི་ཡང་ཤུགས་རྐྱེན་འདྲ་བོ་དེ་ད་ལྟ་བར་དུ་ཡོད་བསྡད་ཀྱི་ཡོད་རེད་བ། དེ་གི་ཆ་ནས་ཡང་ཁོ་རང་གཅིག་བདམས་ཡིན་ས་རེད་བསམ་གྱི་འདུག་དེ་ཡང་བཞི་པ་དེ་རེད་འདུག་དེ་ནས་ལྔ་པ་དེ་ཨེ་རིག་སོན། ཨེ་རིག་སོན་ཟེར་བ་དེ་ཡོ་རོབ་ཀྱི་མི་ཅིག་རེད་འདུག་ཁོ་དུས་ཚོད་དེ་སྤྱི་ལོ་978ནས་1015གི་བར་གྱི་མི་ཅིག་རེད་ཤག་ཁོ་སྐད་གྲགས་ཆེ་དོན་དེ་ག་རེ་ཆགས་ཤག་ཟེར་ན། ད་ཨ་མི་རི་ཀ་གི་ས་ཆ་དེ་ཁོས་རྙེད་པ་རེད་ཟེར། ཨ་མི་རི་ཀའི་གླིང་ཕྲན་དེ་རྙེད་ནས་ཡོ་རོབ་པ་དེ་ཚོ་གིས་དེ་ནས་ཨ་མི་རི་ཀའི་ས་ཆ་དེར་ཚུར་ཡོང་། དེ་ནས་ད་ལྟ་བར་དུ་དམག་ཆེན་དང་པོ་གཉིས་པ་ད་ད་ལྟ་འཛམ་བུ་གླིང་ཨ་མི་རི་ཀའི་ཁ་ལོ་བསྒྱུར་བ་དེ་ཚོ་ཤུགས་རྐྱེན་དེ་འབྱུང་རྩ་དེ་ཡར་དེད་ཡོང་དུས་ད་ཁོ་སྐད་གྲགས་ཆེན་པོ་ཆགས་ཡོང་གི་ཡོད་ཟེར་བ། སྔོན་མ་ཡིན་ན་ཨ་མི་རི་ཀའི་གླིང་འདི་རྙེད་མཁན་དེ་ཀོ་ལོམ་བྷ་སི་རེད་ཟེར་ནས། དེ་གི་དུས་ཆེན་དེ་འདྲ་སྲུང་བརྩི་ཞུ་གི་རེད་དེ། ཨ་མི་རི་ཀའི་ད་ལྟ་ཞུ་ཞུ་དེ་ཀོ་ལོམ་བྷ་སི་གི་ཨ་རི་ལ་སླེབས་པའི་ཉིན་མོ་དང་ཨ་མི་རི་ཀའི་གླིང་ཕྲན་དེ་རྙེད་པའི་གི་རྟེན་འབྲེལ་དང་དགའ་སྟོན་དང་དེ་འདྲ་གི་ཆེད་དུ་དུས་ཆེན་དེ་སྲུང་བརྩི་ཞུ་བསྡད་ཀྱི་རེད་དེ། ད་ཉེ་བའི་ལོ་ཁ་ཤས་ཀྱི་སྔོན་ལ་ཀོ་ལོམ་བྷ་སི་མ་སླེབས་པའི་སྔོན་ནས་ནི་ཨེ་རིག་སོན་ཨ་རིར་སླེབས་ནས་ཁོས་ཧ་གོ་ཤག་ཟེར་ཡ་གི་ད་དཔང་རྟགས་འདྲ་དེ་འདྲ་ཅིག་རྙེད་ཡིན་ཟེར་བ། ས་འོག་ནས་རྙེད་ཡོད་རྒྱུ་རེད་བ་མ་གཏོགས་གནམ་ནས་ཕབ་མི་ཡོང་། ད་ག་འདི་ག་ནས་རྙེད་ཡིན་ན། དེ་འདྲའི་གི་གླེང་སློང་འདྲ་བོ་ཅིག་བྱུང་ནས་ཤུགས་ཆེན་པོ་ཅིག་ཆགས་ཡོང་འདུག་ཨོ་ད་ཀོ་ལན་བྷ་སི་ལི་ནི་ཁོ་སྔར་ལེན་འདུག་ཐོག་མ་རྙེད་མཁན་ཁོ་རེད་འདུག་ཀོ་ལན་བྷ་སི་ག་རེད་མི་འདུག་བ་ཟེར་བ་ཅིག་གི་ཐོག་ནས་འོས་སློང་འདུག་ཁོ་ཅིག་བདམས་ཐོན་བྱུང་འདུག་ཨོ་དེ་མི་དེ་ལ་ཨེ་རིག་སོན་ཟེར་དེ་རེད་ཤག་ཁོ་ཡོ་རོབ་ནས་རྒྱང་འབུད་བཏང་ནས་གླིང་ཕྲན་བཅས་ལ་རྒྱང་འབུད་བཏང་བ་རེད། ཁོ་ཇག་པ་འདྲ་བ་རེད། རྒྱང་འབུད་བཏང་དུས་ཁོ་གྲུ་གཟིངས་བཏང་ནས་སོང་སོང་དུས་དེ་ནི་ཁོ་ཨ་རིར་སླེབས་ཤག་ཟེར། ཁོ་ཨ་རི་ལ་སླེབས་ནས་དེ་གི་ལོ་རྒྱུས་དེ་ཁྱེར་ནས་ཕར་ཡོ་རོབ་ལ་ལོག་འགྲོ་དུས། དེ་གི་ཤུགས་རྐྱེན་གྱིས་གཞི་ནས་ཀོ་ལན་བྷ་སི་ཨ་རི་ལ་འགྲོ་ཡག་གི་བསམ་བློ་དེ་འཁོར་ཤག་ཟེར་ནས་ད་དེང་སང་དེ་ཤེས་ཀྱི་ཡོད་རེད་བ། འོ་དེ་གི་ཆ་ནས་ད་ཁོ་སྐད་གྲགས་ཆེན་པོ་དང་ཤུགས་རྐྱེན་ཆེན་པོ་བཞག་ཡོང་གི་ས་རེད། དེ་ནས་དྲུག་པ་དེ་ཇིང་གི་སི་ཁཱན། སོག་པོ་ཇིང་གི་སི་ཁཱན་བཞག་ཤག་དེ་ང་ཚོས་མང་པོ་ཞུས་ཟིན་པ་ཡིན་དུས་རྒྱས་པར་ཞུ་མི་དགོས་པ་བྱེད། ཁོ་རང་དུས་ཚོད་འདི་ཕྱི་ལོ་1162 ནས་1227གྱི་བར་གྱི་ཁོ་རང་མི་ཚེ་འདི་དེར་བ་ཇིང་གི་སི་ཁཱན་ལོང་ཟེར། དེ་ནས་བདུན་པ་དེ་བཙུན་མོ་ཨི་ས་བེལ། བཙུན་མོ་ཨི་ས་བེལ་ཟེར་དེ་སི་པེན་གྱི་བཙུན་མོ་ཅིག་རེད་འདུག་ཡོ་རོབ་ཀྱི་རྒྱལ་ཁབ་སི་པེན་ཟེར་གྱི་ཡོད་རེད་བ། དུས་ཚོད་དེ་1451ནས་1514གི་བར་ལ། སི་པེན་ཟེར་དེ་ང་ཚོ་འཛམ་གླིང་ལ་དབང་སྒྱུར་མཁན་གྱི་རྒྱལ་ཁབ་ཆེ་ཤོས་ལྔ་གི་ནང་ལོགས་ལ་སི་པེན་དེ་གཅིག་ཚུད་ཡོད་རེད་བ། ད་སི་པེན་དེ་ཡང་ཞེ་པོ་རེད། བྱས་ཙང་དང་པོ་རྒྱལ་ཁབ་ཁོ་རང་སྐད་གྲགས་ཆེན་པོ་ཅིག་དེ་གི་ནང་ལོགས་ནས་བཙུན་མོ་འདི་སྐད་གྲགས་ཆེ་དོན་ག་རེ་ཟེར་ན། ད་ཀོ་ལན་བྷ་སི་ཨ་རི་རྙེད་མཁན་ཅིག་ད་འདི་གོང་ནས་རོབ་ཙམ་ཤེས་ཡིན་པ་ཡོངས་གྲགས་ཀྱི་ད་ལྟ་བར་དུ་ཀོ་ལན་བྷ་སི་ཟེར་དེ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་ཟེར་གི་མི་དེ་ཨ་རི་ལ་འགྲོ་ཡ་ལ་ད་རོགས་པ་བྱེད་མཁན་ཅིག་གཙོ་བོ་གཅིག་བཙུན་མོ་འདི་རེད་འདུག་སི་པེན་གྱི། སི་པེན་དེ་སྐབས་དེ་དུས་ཞེ་པོ་ཅིག་འཐོར་བསྡད་པ་དང་། གཅིག་འོག་ལ་གཅིག་ལ་མ་འདུས་པའི་གནས་སྟངས་ཆེན་པོ་ཅིག་ཡོད་ས་རེད། ཨ་ནི་བཙུན་མོ་དེ་གི་འཆར་གཞི་བཏིང་ནས་སི་པེན་ཡོངས་རྫོགས་གཅིག་སྒྲིལ་བྱེད་ཡ། གཅིག་སྒྲིལ་བྱེད་པའི་ཐོག་ནས་ད་སི་པེན་གྱི་མངའ་ཐང་དེ་རྒྱ་སྐྱེད་བཏང་ཡོང་ཡོད་ཟེར་བ། མོ་རང་གི་དེའི་ཐོག་ལ་ད་བྱས་རྗེས་ཞིག་བཞག་ཡོད་རེད། རྩ་བའི་གི་ལུགས་སྒྲོམ་འདྲ་བོ་དེ་མོ་རང་གི་བུ་གི་དུས་སུ་བྱུང་བ་རེད་དེ། ད་འགོ་བཙུགས་ནས་འཆར་གཞི་བཏིང་མཁན་འདྲ་བོ་དེ། བཙུན་མོ་མོ་རང་ཡིན་ཙང་ད་དེ་ཤུགས་རྐྱེན་ཆེན་པོ་དང་སྐད་གྲགས་ཆེན་པོ་ཞིག་རེད་ཟེར་གོ། དེ་གི་ཆ་ནས་མོ་རང་གཅིག་བདམས་པའི་ཨང་ཀི་བདུན་པ་དེ་རེད་ཤག་དེ་ནས་བརྒྱད་པ་དེ་ཨ་ཐེ་ར་ཌེ་ལབ་ཡོད་ས་རེད། ཡང་མིན་ན་ཌེ་མེ་ཌི་སིན་ལབ་ཡོད་ས་རེད། དེ་ཡང་ཧྥ་རན་སི་གི་བཙུན་མོ་ཅིག་རེད་ཤག་རྒྱལ་པོ་ཤི་ཚར་བའི་རྗེས་སུ་དེ་ནི་ཡང་དབང་ཆ་ཡུན་རིང་པོ་ཟིན་བསྡད་མཁན་གྱི་བཙུན་མོ་ངན་པ་དེ་འདྲ་ཡོང་གི་ཡོད་རེད་བ། བོད་ཀྱི་བཙུན་མོ་འབྲོ་བཟའ་ཁྲི་མ་ལོད་འདྲ་བོ། ད་དེ་གིས་མོ་རང་གི་ཤུགས་རྐྱེན་འདྲ་དེ་ག་རེ་བྱས་ཡོད་རེད་ཟེར་ན། ཤུགས་རྐྱེན་བཟང་ཕྱོགས་སྡུག་ཕྱོགས་མང་པོ་ཡོད་ས་རེད། ཡེ་ཤུ་ཆོས་ལུགས་གསར་མ་དེ་ལ་དྲག་གནོན་ཞེ་པོ་ཅིག་བཟོས་ནས། ད་དེ་གི་ཡང་ཤུགས་རྐྱེན་དང་འཁོན་འཛིན་དང་ཞེ་པོ་བཟོས་ཡོད་རེད་ཟེར་གི་འདུག་བ། ཕྱོགས་གཞན་པ་བྱས་ནས་ཧྥ་རན་སི་གི་སྒྱུ་རྩལ་གྱི་ཐད་ལ་ད་ཡང་བྱས་རྗེས་ཆེན་པོ་ཞིག་བཞག་ཡོད་རེད། ཧྥ་རན་སི་གི་སྒྱུ་རྩལ་ཟེར་ཡས་དེ་ད་དེང་སང་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད་བ། ཨ་མི་རི་ཀ་གི་རྒྱལ་ས་མཚོན་པའི་ནེའུ་ཡོག་མཚོན་པའི་གྲོང་ཁྱེར་ཆེ་བ་འདི་ཚོ་གི་ཁང་པ་ཆེ་བ་བརྩེགས་པ་དེ་ཚོ་རྡོ་བརྐོས་ཀྱི་རི་མོ་དང་སྒྱུ་རྩལ་དེ་ཚོ་ཐ་ན་ཁང་པ་རྒྱབ་སྟངས་ཡན་ཆད། ཞེ་དྲག་གི་འཆར་གཞི་ཆེན་པོ་ཞིག་འདུག་དེ་ཚོ་གི་སྒྱུ་རྩལ་དང་དེ་ཚོ་མང་ཆེ་ཧྥ་རན་སི་གི་རེད་འདུག་ད་འདི་ཚོ་གི་ཐད་ལ་བཙུན་མོ་དེ་གི་བྱས་རྗེས་བླ་ན་མེད་པ་བཞག་ཡོད་རེད། ད་དེ་ཤུགས་རྐྱེན་ཆེན་པོ་ཞིག་རེད། འཛམ་གླིང་ལ་ཁྱབ་ཡོད་རེད་དེ། དངོས་གནས་དྲང་གནས་ཧང་སང་ཡ་འདུག་ཁོ་ཚོ་གི་ཁང་པ་རྒྱབ་སྟངས་དེ་གི་ཅིག་ལྟ་ཡོང་དུས། སྒོ་གཏོད་སྟངས་སྒེའུ་ཁུང་གཏོད་སྟངས་ཀ་ཏོ་ལོ་ལོ་བརྐོས་རྒྱབ་སྟངས་བྱས། ཐ་ན་ཁང་པ་དེ་ཚོ་གི་བར་ལ་བར་སྟོང་དང་སྟོང་ཆ་བར་གསེང་རྒྱག་སྟངས་ཅིག་ཡོད་རེད་བ། ཞེ་དྲག་ཧང་སང་ཡ་རེད། ཕུགས་རྒྱང་རིང་པོ་གི་བསམ་བློ། ཞེ་པོ་ཁོ་རང་ད་ང་ཚོ་གནའ་སྔ་མོ་ཡིན་ན་ལྷ་གི་ལྷ་ཡུལ་ལ་གཙུག་ལག་ཁང་དེ་ཚོ་དེ་འདྲ་འདྲ་མེད་འགྲོ་བསམ་བསམ་མ་གཏོགས། མི་ཡུལ་ལ་ཨེ་ཡོད་ན་བསམ་བསམ་ཡོད་རེད། ང་ཚོ་བོད་པ་ས་རྒྱ་ཆེན་པོ་འདི་རེད་དེ་ཁང་པ་འདྲ་ཅིག་བརྒྱབ་ན་ཁང་པ་ཆེན་པོ་ག་ཚོད་ཡིན་ནང་ལོགས་དེ་གི་གུར་ཞུ་དོག་པོ་ཞེ་པོ་ཅིག་ཁང་མིག་འདི་ཁོ་རང་ཆེན་པོ་འདྲ་ཡིན་ན་དེ་ཡར་མར་འགྲོ་ས་གི་ལམ་ཁ་དེ་གི་གུ་སུའི་ཐོག་གུ་ཞིག་ཅིག་མི་ཐར་ཙམ་འདྲ་བོ། སྟོང་ཆ་འདྲ་བོ་ཅིག་ཡར་ཡིན་ན་དེ་འཕྲོ་བརླག་རེད་འགྲོ་རེད་བསམ་ནས། བེད་མེད་དང་འཕྲོ་བརླག་རེད་བསམ་པའི་བསམ་བློ་ཅིག་བོད་པ་མང་ཆེ་བར་ཐོན་འདུག་བ། རྒྱ་གར་ལ་དེ་འདྲ་ཡོད་ས་རེད། ད་ཁོ་ཚོ་གི་ཁང་པ་དེ་བརྒྱབ་པ་ཡིན་ན། ནང་ལོགས་ལ་ཚོམས་ཅིག་ཡོད་པ་དང་དེ་གི་ཕྱི་ལོགས་ཀྱི་སྒོ་དང་སྒོ་མཆོག་རྒན་ཡོངས་ཀྱི་རྒྱབ་ལོགས་ཀྱི་བར་དེ་ཚོ་རྒྱ་ཆེ་ཡོད་རེད་བ། དབྱིངས་ཆེ་བ། ད་སེམས་པ་དང་བ་འདྲ་ཅིག་ཡིན་ན་མགོ་ན་ན་དེ་ཡོད་ན་སེམས་ཁྲལ་འདྲ་འགྲོ་ཡ་དེ་འདྲ། དེ་འདྲའི་ཁང་པ་དག་གི་ད་ཞུ་ད་ད་དེ་ཚོ་དེ་ཧྥ་རན་སི་གི་སྒྱུ་རྩལ་ཟེར་དེ་གི་ནང་ལོགས་ལ་ཁྱབ་ཁོངས་ཚུད་ཡོད་ས་རེད། ད་གང་ལྟར་དེ་འདྲའི་གི་ཐོག་ལ་ཞུ་བྱས་རྗེས་ཆེན་པོ་བཞག་ཡོད་རེད་ཟེར་གོ།